ལན་གཅིག་གསན་རོགས་གནང་། ཕྲུ་གུ་ངུ་ས་ཕ་མ་ཞེས་པ་བཞིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་དང་པོའི་ནང་གསེས་གཉིས་པའི་དགོངས་དོན་ལྟར་གསོལ་འདེབས་ཞུས་པར། ཐུགས་བརྩེ་གཟིགས་པ་ཆེན་པོས་བཀའ་ཡི་རིན་པོ་ཆེ་སྤྱི་བའི་གཙུག་རྒྱན་དུ་བཀའ་དྲིན་ཆེ་སྩལ་མཛད་པ་བཅས་ཀྱི་སྐོར། རྒྱ་ཆེའི་མི་མང་ལ་གསལ་བསྒྲགས་ཞུ་རྒྱུར། ཡིན་ནའི་བུ་ཚ་བསམ་ཤེས་མེད་པའི་གི་ཕ་མ་རྒན་རྒོན་གྱི་ཐུགས་དཀྲུགས་པ་ནང་བཞིན། ང་ཚོའི་བྱེད་སྟངས་འདི་གི་རྒྱལ་བ་རིན་པོ་ཆེ་གི་ཆེད་ལ་ཡང་ཐུགས་ཕམ་དང་དགོངས་པ་འཁྲུག་ཡག་གི་གཞི་རྩ་གཙོ་བོ་རུ་ཆགས་བསྡད་ཡོད་རེད་བསམ་དྲན་གྱི་འདུག་དེ་འདྲ་ཡིན་པའི་དུས་ཙང་ན་ང་རང་གི་ངོས་ནས་ཞུས་པ་ཡིན་པ་ཡིན་ན་རྒྱལ་བ་རིན་པོ་ཆེ་ལ་ཡང་རྒྱལ་བ་རིན་པོ་ཆེ་གི་ངོས་ནས་ག་རེ་ཞུ་རེད་བསམ་བཏང་པ་ཡིན་ན། ཨ་ནི་ཁོང་ལ་ཡང་སྐུར་འདེབས་ཞུ་མཁན་ལས་བོད་མི་སྤྱིའི་གི་དོན་དག་ལ་ཡང་བསམ་ཤེས་མེད་པ་བྱས་བྱས་ནང་ཁུལ་ཐུག་པ་དཀྲུག་དཀྲུག་བྱས་ཏེ་ཐུགས་ཕམ་ཆེ་བ་ཡོང་གི་རེད་བསམ་པ་རེད་ཅིག་དེ་འདྲའི་ཅིག་གི་ཚོར་སྣང་རུ་ཅིག་ཡོང་བསྡད་འདུག།